ད་གང་ལྟར་གཞུང་འདི་འགྲན་ཟླ་བྲལ་བའི་གཞུང་ཅིག་རེད། བྱང་ཆུབ་སེམས་དཔའི་བསླབ་བྱ་སྟོན་པའི་གཞུང་གཅིག་ད་བསླབ་བྱ་རུ་རེད། བྱང་ཆུབ་སེམས་སྒོམ་ཡག་གི་གཞུང་གཅིག་ལ་འདི་ལས་ལྷག་པ་ཧ་ལམ་མེད་པ་འདྲ་བོ་རེད། དུས་རབས་8པའི་ནང་ལ་ཕལ་ཆེར་བྱུང་བ་མིན་འགྲོ། ཁོང་གིས་གསུང་ཡག་དེ་དུས་རབས་8པའི་ནང་ལ་བ། དུས་རབས་8པ་ནས་བཟུང་བ་ཅིག་གི་དུས་ད་ལྟ་བར་དུས་རབས་21བར་དུ་ཕལ་ཆེར་བྱང་ཆུབ་སེམས་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་གི་གཞུང་འདི་ལས་ལྷག་པ་རྒྱ་བོད་གཉིས་ཀ་ལོགས་ལ་ཕལ་ཆེར་མེད་པ་རེད། རྒྱ་གར་དང་བོད་གཉིས་ཀ་ལོགས་ལ། ཨ་ནི་ཞི་བ་ལྷ་མཁས་པ་ཕུལ་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཅིག་ཡང་ཅིག་མཁྱེན་མདོག་མདོག་ཁྱོན་ནས་མ་གནང་མཁན་དཔེ་ཉམ་ཆུང་ཅིག་བཞུགས་མཁན་ཆགས་འདུག་བ། དེ་ཡོན་ཏན་ཆེན་པོ་རེད་ཤག་ང་ཚོ་འདྲ་བོ་ཅིག་ཕྲན་བུ་ཤེས་པ་ཡིན་ན་ཨ་ནི་དཀའ་རོ་ཤེས་བསམ་པའི་ཅིག་སྤྲོ་སྤྲོ་ཞིག་བསྡད་བསྡད་ཀྱི་རེད་བ། ད་དེ་དངོས་གནས་རང་ཅིག་བློ་སྦྱོང་ནང་ལ་གསུངས་པ་ནང་བཞིན། འདུན་པ་བསྒྱུར་ལ་རང་སོར་ཞོག་སེམས་ཡར་རྒྱས་གཏོང་ཡག་ཐོས་པ་ཉིན་རེ་བཞིན་དུ་ཐོས་པ་བཙལ་ཡག་རེད། དེ་ཡིན་ནའི་ཕྱི་ལོགས་ཀྱི་རྣམ་འགྱུར་དེ་ཉམ་ཆུང་བྱས་ད་རང་སོར་བཞག་དགོས་རེད་ཡག་པོ་འདུག་བ། བྱས་ཙང་ཁོང་ནཱ་ལེནྡྲ་ལ་ཡོད་དུས་ཙང་ནས་དཔེ་ཉམ་ཆུང་བྱས་བཞུགས་བཞུགས་དུས་ཨ་ནི་འདུ་ཤེས་གསུམ་པ་ཟེར་དེ་འདྲ་བཤད་སྲོལ་འདུག་བ། ཨ་ནི་ནཱ་ལེནྡྲ་ལ་མང་ཇ་དང་དེ་འདྲ་ཡོད་ན་དེ་བཞེས། གསོལ་ཚིགས་བཞེས་ཡག་ཅིག་བྱས། ཨ་ནི་མཉེས་ཟིན་ཡག་བྱས། ཨ་ནི་བཤང་གཅི་འཐོར་ཡག་བྱས་ནས་འོ་ད་འདི་གསུམ་མ་གཏོགས་ཨ་ནི་ད་མེད་པའི་བཟོ་ཅིག་ཟེར། དེ་ཡིན་དུས་འདུ་ཤེས་གསུམ་པ་ཟེར་དེ་འདྲའི་བཤད་ཡག་བྱུང་བ་ཡིན་པ་རེད། བྱས་ནས་ཨ་ནི་འདི་གྲྭ་པ་འདི་ད་དེ་ནཱ་ལེནྡྲའི་ཞབས་འདྲེན་ཞུ་མཁན་བཟོ་ཞིག་འདུག་ཞབས་འདྲེན་ཞུ་མཁན་བཟོ་ཞིག་ད་དེ་ནཱ་ལེནྡྲ་ནས་ཕུད་དགོས་ཀྱི། ད་ནཱ་ལེནྡྲ་ནས་མ་བསྡད་ཡག་ཅིག་ཐབས་ཤེས་བྱེད་དགོས་ཀྱི། ད་མི་ཡང་ད་ག་ཟེ་མི་ག་སོག་རེད། མི་དགེ་སློང་འདུལ་བ་འཛིན་པ་རྣམ་པར་དག་པ་ཅིག་འདུག་ཙང་ནས་རང་བཞིན་གྱིས་ཕར་ཕུད་ཤེས་མ་རེད་པ་ད། ས་ད་འདི་གསོ་སྦྱོང་ཚོགས་པའི་ཁ་ཐུག་ལ་ཨ་ནི་མཚན་ཐོག་ཐག་ཆོས་བཤད་པ་རེད་པ། ད་སང་ཉིན་གསོ་སྦྱོང་ཡིན་ན་དེ་རིང་འདི་མཚན་ཐོག་ཐག་ཆོས་བཤད་ཅིག་ཨ་ནི་དེ་ནཱ་ལེནྡྲའི་མཁས་པ་ཚོ། མཁས་པ་ཟེར་ནི་མི་འདུག་ད་གནས་བརྟན་བགྲེས་པ་ཚོ་ལ་ཡང་ཁོ་རེ་ཁོ་རེ་བྱེད་ཀྱི་མི་འགྲོ། བྱས་ཙང་ཨ་ནི་ཞི་བ་ལྷ་ལ་ཡང་ད་དེ་བཤད་རུ་བཅུག་འདི་ཁོ་འདུ་ཤེས་གསུམ་པ་ཞིག་ག་གེ་མི་ཤེས་ངེས་མི་ཤེས་ངེས་ལ་རྩིས་བྱས། དེ་མི་ཤེས་ཙང་ཨ་ནི་ཕལ་ཆེར་ད་ཨ་ནི་དགོངས་པ་ཞུས་འགྲོ་མདོག་ཁ་པོ་རེད། ཆོས་ཐོག་རྒྱག་མདོག་ཁ་པོ་རེད། འདུག་སེ་ལབ་ཡིན་པ་རེད། ཨ་ནི་དངོས་གཞི་དེ་མཚན་ཐོག་ཐག་ཆོས་བཤད་ཡག་ཧ་ག་སོ་རེད། ཁོང་ལ་ཡ་ལས་འགན་དེ་བསྐུར་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་གིས་སྤྱོད་འཇུག་ཏུ་གསུངས། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། གཞན་ལ་ཕན་པའི་བསམ་པའང་མེད་ཟེར་གསུངས་པ་ནང་བཞིན་ད་འདི་གསུངས་ཡིན་པ་འདྲ་འདུག་བ། བྱས་ནས་འོ་ད་འདི་གསུངས། ད་དེའི་ནང་ལ་ཡ། བསླབ་པ་ཀུན་ལས་བཏུས་པ་ཡང་ཡང་ནས་ཡང་དུ་བལྟ་བར་བྱ་ཟེར་ཅིག་ཞབས་མི་ཕལ་ཆེར་ལེའུ་5པའི་ནང་མ་རེད། བྱས་ནས་གསུངས་ཡོད་རེད། བསླབ་བཏུས་ཟེར་ཅིག་ཨ་ནི་ཐོན་ཡོང་དུས་ཙང་ནས་ད་ཞུ་གོ་ཡིན་ནི་བསླབ་བཏུས་ག་ཡོད་རེད་ལབ་དུས་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་ཁོ་རང་གི་སྤྱིལ་ཁང་སྤྱིལ་བུ་སྤྱིལ་ཁང་གི་ཨ་ནི་ཐོག་གི་གསེབ་ལ་ཡ་ཨ་ནི་པཎྜི་ཏའི་ཡིག་ཆུང་གིས་བྲིས་ནས་ཡོད། ཨ་ནི་འདི་ལྟོས། ད་ཁོང་དཔེ་ག་ཉམ་ཆུང་ཆེ་ག་ཁེ་མི་ཤེས་པའི་ཚུལ་དུ་བཞུགས་བཞུགས་ངེས་ཅིག་ཨ་ནི་མཁས་པའི་དབང་པོ་ཆེ་ནི་ད་གཞུང་བརྩམས་ཤོག་ཟེར་གྲས་འདུག་ཟེར་བཞག་བཞག་པ་རེད་བ། ཨ་ནི་འོ་ཐ་མ་རུ་འདི་ད་སྤྱོད་འཇུག་གསུངས། ཨ་ནི་དེ་ནས་ལོ་རྒྱུས་ནང་བྱས་པ་ཡིན་ན། ད་གང་ཚེ་དངོས་དང་དངོས་མེད་དག་བློ་ཡིས་འཇོག་ན་མི་ནུས་པ། དེ་ཟེར་དེ་ཁ་ཐུག་ལ་ཡ་ཨ་ནི་ཁོང་ནམ་མཁའ་ལ་ཡ་ད་འཕུར་བྱས། ནམ་མཁའ་ལ་ཡ་འཕུར་བྱས། ཨ་ནི་དེ་ནས་རྒྱ་གར་གྱི་གནས་གཞན་དག་ཅིག་ཏུ་ཕེབས་པ་ཡིན་པ་རེད། བྱས་ནས་ཨེ་ནི་བ་ཞུ་གོ་ཁོང་ལ་ཡང་བཀའ་འདྲི་ཞུས་ནས་ད་བསླབ་བཏུས་ཟེར་ཞིག་འདུག་ཨེ་འདི་ག་པར་ཡོད་རེད་ཟེར་ལབ་ཙང་ནས་ཨེ་ནི་བ་འདུག་སེ་ཡོད་ཟེར་ལན་བསྐུར་གནང་ནས་ལོ་རྒྱུས་འདི་འདུག་བ། ས་དེ་འདྲ་རེད།